ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་གི་སྤྱོད་འཇུག་ཆེན་མོའི་སྐབས་བབ་ཀྱི་ཤོ་ལོ་ཀ་ལྔ་ཡོད། ཨ་ནི་འདི་གས་མར་ཞུ་གི་ཡིན། ད་ང་ཚོ་ལེའུ་དང་པོ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་ཆགས་འགྲོ་གི་རེད། ད་དེའི་ནང་ལ་ཕན་ཡོན་བསྟན་པས་མ་ཚད་བྱང་ཆུབ་སེམས་ཟེར་ཡ་དེ་ལག་ལེན་འཇུག་དུས་ལག་ལེན་ག་འདྲས་བྱེད་དགོས་ཡོད་མེད་ཀྱི་ཐབས་ཤེས་ཡང་མང་པོ་ཅིག་དེ་ནང་མར་གསུངས་གནང་གི་རེད། ད་ཡིན་ནའི་གཙོ་བོ་ང་རང་ཚོ་མི་ཟེར་ཡ་དེ་ཁྱད་ཆོས་དང་ཁེ་བཟང་དང་ཨ་ནི་འབྲས་བུ་ཆེ་ཆུང་ལ་ལྟ་གི་ཡོད་ཙང་། ཨང་དང་པོ་ཕན་ཡོན་མ་བརྗོད་པ་ཡིན་ན་ད་སྤྲོ་སྣང་ཡོང་གི་ཡོད་མ་རེད། བྱས་ཙང་ང་རང་ཚོ་ད་བྱང་ཆུབ་སེམས་ཟེར་ཡ་དེ་དངོས་གནས་བྱེད་དགོས་ཡག་གི་ལས་ཀ་ཅིག་རེད་ཤག་བསམ་བྱས་བསམ་བློ་འདི་ཡོང་ཡག་གི་ཕྱིར་དུ་ཨ་ནི་བྱང་ཆུབ་སེམས་ཟེར་ཡ་དེ་ལ་ཕན་ཡོན་དེ་འདྲ་ཡོད་རེད། འོ་དེ་མར་གསལ་བཤད་གནང་གི་ཡོད་རེད། ད་འོ་ན་དེ་ག་འདྲས་བྱས་ནས་རེད་པས་ལབ་ཡོང་དུས། ད་དེ་ནས་མར་ཕན་ཡོན་དེ་སྣ་ཁ་ཁ་ཤས་ཅིག་གི་ཆ་ནས་མར་གསུང་གི་ཡོད་རེད། ད་རེས་ང་རང་ཚོའི་ཤོ་ལོ་ཀ་ལྔ་ཡོད་རེད། དེའི་ནང་ལོགས་ལ་ཕན་ཡོན་ཚང་མ་ཡོང་གི་ཡོད་མ་རེད། ད་ཕན་ཡོན་སྣ་ཁ་བཞི། ཤོ་ལོ་ཀ་དང་པོ་གཉིས་ཀྱིས་བསྡོམས་བྱས་ཕན་ཐོགས་ཟེར་ན་ད་ང་ཚོའི་ཕན་ཡོན་གཅིག་མར་གསལ་བཤད་གནང་གི་ཡོད་རེད། དེ་ག་རེ་རེད་ཞུས་པ་ཡིན་ན། སྡིག་པ་དག་ཡག་ལ་ད་ཐབས་ཤེས་བཏང་དགོས་ཀྱི་ཡོད་ན་བྱང་ཆུབ་ཀྱི་སེམས་ལས་ལྷག་ཙམ་ཞིག་ཡོད་མ་རེད་ཟེར་ནས་དེ་མར་འགྲེལ་བཤད་གནང་གི་ཡོད་རེད། དེ་ནས་གཉིས་པ་དེ་ག་རེ་རེད་ལབ་སོང་ན། ཕན་བདེའི་ལས་ཀ་བྱེད་དགོས་ཀྱི་ཡོད་ན་རེད་པ། སྤྱི་ཕན་གྱི་ལས་ཀ་ཟེར་གྱི་རེད་པ། སྤྱི་ཚོགས་ཀྱི་ཕན་བདེ། ད་ག་ནང་བཞིན་ཨ་ནི་རིག་གཞུང་གི་ཕན་བདེ། འོ་དེ་འདྲས་ཀྱི་ལས་ཀ་བྱེད་དགོས་ཀྱི་ཡོད་ན་ཡང་བྱང་ཆུབ་ཀྱི་སེམས་དེ་ལས་ལྷག་ཙམ་ཞིག་ཡོད་མ་རེད་ཟེར་ནས་འགྲེལ་བཤད་ཅིག་གནང་བསྡད་ཀྱི་ཡོད་རེད། དེ་ནས་གསུམ་པ་དེ་ལ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། རེ་འདོད་སྐོང་བ་ཟེར་དེ་རེད་ད། རེ་འདོད་སྐོང་བ། མི་གཞན་དག་གི་རེ་བ་དང་འདོད་པ་སྐོང་ཡ་ལས་བྱང་ཆུབ་ཀྱི་སེམས་དེ་ལས་ལྷག་ཙམ་ཅིག་ཡོད་མ་རེད། འོ་ད་དེ་གསུང་གི་ཡོད་རེད། ད་ག་རང་རེད། ང་ཚོ་འགྲོ་བ་མིའི་རིགས་ལ་དགོས་ཡ་ད་ག་རེད། ད་སྲོག་ཆགས་ཚང་མ་ལ་དགོས་ཡ་ད་ག་རེད་པ། རེ་བ་དང་འདོད་པ་སྐོང་ཡ་དེ། ང་ཚོས་མི་དེ་ཡག་པོ་འདུག་ཚད་གཞི་བྱས་ད་ག་བརྩི་གི་ཡོད་རེད། སོ་སོའི་རེ་འདོད་བསྐངས་སོང་ན་མི་དེ་ཡག་པོ་འདུག་ཟེར་ལབ་ཀྱི་རེད་པ། འོ་དེ་འདྲས་རེད་ཤག་ཨ་ནི་ཕན་ཡོན་བཞི་པ་འདྲ་པོ་དེ་མིང་དོན་འཕོ་བ་ཟེར་བྱས་ད་མིང་འགྱུར་ལྡོག་འགྲོ་གི་རེད། དཔེར་ན་དེ་རིང་ཁྱེད་རང་མི་ཕལ་པ་རེད། སང་ཉིན་ཁྱེད་རང་རྫོང་དཔོན་ཆགས་དུས་རྫོང་དཔོན་གྱི་མིང་དེ་ཆགས་པ་རེད་པ། དོན་དག་ཡང་དབང་ཤུགས་ཆེ་རུ་ཕྱིན་པ་རེད་པ། འོ་འདི་ནང་བཞིན་བྱས་ནས་མིང་དང་དོན་དག་ལ་འགྱུར་ལྡོག་འགྲོ་གི་རེད་ཟེར་བྱས། ད་དེ་རིང་ཤོ་ལོ་ཀ་ལྔ་དེ་མར་ཞུ་ཡ་དེ་ནང་དོན་དེ་གས་རེད། དེའི་སྟེང་ནས་མར་ཞུ་རྒྱུ་བྱས། སྔོན་ལ་ང་ཚོས་དངོས་གནས་བྱས་ན་བསམ་བློའི་སྟོབས་ཤུགས་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པའི་སྐོར་འགའ་ཤས་ང་རང་ཚོས་ངོས་འཛིན་གནང་དགོས་ཀྱི་འདུག་རེད་པ། ང་རང་ཚོས་འདུག་སེ་ད་ལྟ་བར་དུ་སྡོམ་རྩིས་བཀོད་པ་ཡིན་ན། བདེ་སྐྱིད་དངོས་གནས་འདི་ག་ནས་ཡོང་གི་འདུག་དེ་ཡང་ཐུགས་བསམ་ཅིག་མ་བཞེས་རང་བཞེས་བྱེད་དགོས་པ་རེད། དུས་དང་རྣམ་པ་ཐམས་ཅད་དུ་ཁྱེད་རང་ཅིག་ཕྱི་ལོགས་ཀྱི་ད་སྙན་གྲགས་རེད། ད་ག་ནང་བཞིན་དཔལ་འབྱོར་རེད། གོ་ས་རེད། ཡང་མིན་ན་ལམ་འགྲོ་རྒྱུག་ལུགས་འདྲ་པོ་ལྟ་ཡ་ཆོག་རེད་པ། དེ་གས་ཡག་པོ་བྱུང་བ་ཡིན་ནའི་ལས་ད་དུང་སེམས་ཀྱི་ནང་ལོགས་ལ་ཅིག་ཆོ་མེད་པ་ལྷག་བསྡད་ཡས་ཀྱི་ཟིང་རྒྱབ་ཡག་གི་གནས་ཚུལ་མང་པོ་ཡོད་རེད། ད་ག་ནང་བཞིན་ཁྱེད་རང་ག་ཚོད་ཀྱི་ཕུན་སུམ་ཚོགས་པོ་ཆགས་ནའི་ལས་ཉེ་འཁོར་གྱི་མི་དེ་གས་ལ་སྐྱེ་རྒ་ན་འཆི་ཡོང་གི་ཡོད་རེད། ཁྱེད་རང་གི་སྤུན་མཆེད་ཡན་ཆད་ནས་བྱས་བྱས་མིག་གིས་མཐོང་ས་ལ་ཨ་ནི་ཅིག་མང་པོའི་འགྱུར་ལྡོག་འགྲོ་ཡག་དང་མང་པོ་ལ་དཀའ་ངལ་འཕྲད་ཡག་དང་མང་པོ་ལ་གནས་ཚུལ་ལྷག་ཡག་དང་གཅིག་ནས་འགྲིག་ནས་གཅིག་ནས་སྦོ་ལོག་འགྲོ་ཡག་དེ་འདྲས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོས་ཐག་གཅོད་དངོས་གནས་དེ་ག་ནས་བཏང་དགོས་ཀྱི་འདུག་ལབ་སོང་ན། སེམས་ཀྱི་ནང་ལོགས་ནས་ཐག་གཅོད་བཏང་སོང་ན་གཞི་ནས་མི་གཅིག་གི་བདེ་སྐྱིད་ཀྱི་གནད་དོན་དེ་ཐག་གཅོད་ཐུབ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་འཇིག་རྟེན་ཁམས་ག་པར་བསམ་བློ་བཏང་ནའི་ལས་སྡུག་བསྔལ་གྱི་བརྒྱ་ཆ་མང་པོ་ཅིག་དེ་སེམས་ཀྱིས་བཟོས་ཡོང་གི་ཡོད་རེད། དེ་ཡིན་ཙང་ང་རང་ཚོས་སེམས་བཟོ་བཅོས་རྒྱབ་ཡ་ལ་ད་ལྟ་གཙོ་བོ་གཙོ་བོ་བྱང་ཆུབ་སེམས་ཀྱི་ཐབས་ཤེས་བསྟེན་བྱས་རེད་པ། ད་ལྟ་ང་ཚོའི་སེམས་འདི་གཅིག་བྱས་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་བསམ་བློ་ནང་བཞིན་སྙིང་སྟོབས་ཆེན་པོ་ཁོག་རྒྱ་ཆེན་པོ་ཐབས་ཤེས་ཡག་པོ་དམིགས་ཡུལ་བཟང་པོ་དེ་འདྲས་ཡིན་གྱི་རེད། གཅིག་བྱས་ན་ཡིན་གྱི་མ་རེད། ཨ་ནི་མིན་པ་ཡིན་ནའི་ལས་ང་ཚོས་ད་ལྟ་སྤྱོད་འཇུག་གི་ལེའུ་དང་པོ་འདི་སློབ་སྦྱོང་བྱས་པའི་རྗེས་སུ་ཨ་ནི་ཅི་ནུས་ཀྱིས་ཡིན་པ་ཆགས་དགོས་ཡ་དེ་གལ་ཆེན་པོ་རེད་པ། ང་རང་ཚོ་ནམ་རྒྱུན་དེ་དཔེ་དེ་འདྲ་ཞིག་འདུག་ག་སྟག་མཆོངས་ས་ལ་ཝ་མ་མཆོངས་ཟེར། ཨ་ནི་ཝ་མཆོངས་པ་ཡིན་ན་ཝ་སྐེད་པ་ཆག་གི་རེད་ཟེར། ང་ཚོ་བོད་པའི་དཔེ་བྱེད་པ་ར། དཔེ་དེ་ཨ་ལོག་རྒྱབ་བྱས་གོ་བ་ལེན་ན་དངོས་གནས་བྱས་ན་སྟག་མཆོངས་ས་ལ་ཝ་མཆོངས་དགོས་ཀྱི་རེད། མཆོངས་སོང་ན་ཨ་ནི་ཝ་མོ་དེ་སྟག་གི་རྩལ་ལག་ནང་བཞིན་ཆགས་ནས། ཉི་མ་རེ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 ་མ་བསྡད་པར་གྱོང་རུ་གྱོང་འགྲོ་གི་རེད་པ། དེ་ནང་བཞིན་ང་ཚོས་ཀྱང་མ་འཇོན་ནས་ལས་བྱེད་དགོས་ཀྱི་རེད་ད། འོ་དེ་འདྲས་ཅིག་རེད། གཅིག་དེ་རེད། ཨ་ནི་ཕྱོགས་གཞན་ཞིག་ནས་ཡང་ང་རང་ཚོའི་སེམས་རྒྱ་ཆེན་པོ་ཟེར་ཡ་དེ་དངོས་གནས་ལས་ཀ་རླབས་ཆེན་པོ་བྱེད་མཁན་གྱི་མི་ཚང་མ་ལོ་ལ་གཅིག་གྱུར་གྱི་ཁྱད་ཆོས་ག་རེ་ཡོད་རེད་ལབ་སོང་ན་སེམས་རྒྱ་ཆེན་པོ་ཡོད་རེད། ད་དེ་ཡིན་མིན་ཟེར་ས་ཡོད་མ་རེད། སེམས་རྒྱ་ཆེན་པོ་མེད་ན་རླབས་ཆེན་གྱི་ལས་ཀ་ཟེར་དེ་རྩ་བ་ཉིད་ནས་འབྱུང་གི་ཡོད་མ་རེད། དེ་ཡིན་ཙང་དེ་ཡང་གཙོ་བོ་ཁྱད་ཆོས་ག་རེ་ནས་ཐོན་དགོས་ཀྱི་རེད་ལབ་སོང་ན་བསམ་བློའི་ནང་ལོགས་ནས་ཐོན་དགོས་ཀྱི་ཡོད་རེད། བྱས་ཙང་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་ད་ལྟ་ང་ཚོའི་འདིའི་ནང་ལོགས་ལ་ཁྱད་ཆོས་བརྗོད་ཡ་གི་བྱང་ཆུབ་ཀྱི་སེམས་ཟེར་ཡ་འདི་ལ་ད་ཁྱད་ཆོས་ག་འདྲ་བརྗོད་ཡ་རེད་ལབ་སོང་ན་ད་རྒྱ་ཆེ་ལ་ཆེ་ས་ཅིག་ཡོད་མ་རེད། འདི་ཡི་ཕར་ཕུད་བཞག་ཡ་ད་ང་མི་འདི་དང་འབྲེལ་བ་བྱེད་ཀྱི་ཡིན། མི་འདི་ང་བསམ་བློ་ཁོ་ར་བཏང་གི་མིན་ཟེར་ཡ་གི་སྲོག་ཆགས་རྩ་བ་ཉིད་ནས་ཡོད་མ་རེད། མེད་དུས་ཙམ་པ་དེ་འདྲས་ཀྱི་ད་རླབས་ཆེ་བའི་བསམ་བློའི་འཁྱེར་སོ་ཅིག་རེད་པ། འོ་དེ་འདྲ་ཡིན་ཙང་ང་རང་ཚོ་འཚོ་བའི་ནང་ལོགས་ལ་དགོས་མཁོ་ཆེན་པོ་རེད། སྤྱིར་ནས་ང་རང་ཚོས་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཚོ་དང་ཨ་ནི་ཅིག་མི་ཕར་ནང་ལ་ལྷག་བསམ་རྣམ་དག་ཟེར་ཡ་གི་བསམ་བློ་དེ་ཚོ་ང་ཚོ་མིའི་འཚོ་བའི་ནང་ལ་མེད་པ་ཡིན་ན་དངོས་གནས་འཚོ་བ་འཁྱོལ་ཁག་ཅིག་བྱེད་དགོས་རེད་པ། ཨ་ནི་ཅིག་མི་གིས་མི་ཟ་ཡ་གི་སྐབས་ཐོག་འདྲ་པོ་ཅིག་ལ་སླེབས་ནས་ཨ་ནི་བཟོད་མི་ཐུབ་པའི་སྡུག་བསྔལ་མང་པོ་ཅིག་མྱོང་རྒྱུ་ཡིན་པ་གཏན་འཁེལ་རེད། འོ་དེ་འདྲ་ཡིན་ཙང་ང་རང་ཚོས་གཅིག་ནས་སོ་སོའི་མེས་པོས་སྐུ་ལས་བསྐྱོན་བྱས་དེའི་རིག་གཞུང་ཕྱུག་པོ་བཟོས་པ་དེ་བཀའ་དྲིན་ཆེན་པོ་གཅིག་རེད་ལ། ཕྱོགས་གཞན་ཞིག་ནས་ང་ཚོས་སློབ་སྦྱོང་མ་བྱས་པ་ཡིན་ན་དེ་བས་ཀྱང་ཡང་ང་ཚོ་ཉེས་ཅན་པ་གཅིག་ཆགས་འགྲོ་གི་རེད། གསུམ་པ་དེ་སློབ་སྦྱོང་བྱས་ནས་ལག་ལེན་བསྟར་ཡ་ལ་ཡང་རྗེས་ལུས་ཐེབས་པ་ཡིན་ན་དེ་བས་ཀྱང་ཕངས་པོ་གཅིག་ཆགས་འགྲོ་གི་ཡོད་དུས་ང་རང་ཚོ་ནུས་པ་གང་ནུས་ཀྱིས་ཤུགས་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བྱས། འོ་དེ་འདྲས་བྱས་ད་དེ་ནས་མར་ཞུས་བཞག་གི་ཡིན། ཤོ་ལོ་ཀ་དེ་ནས་མར་བ། ཤོ་ལོ་ཀ་དང་པོ་དང་གཉིས་པ་དེ་དོན་དག་གཅིག་རེད། སྡིག་པ་ཆེན་པོ་དག་པ་ཟེར་ཡ་དེ་རེད་པ། ད་ང་ཚོ་ཨ་ལས་ཡང་རྣམ་པ་ལྷན་རྒྱས་ཀྱིས་བསམ་བློ་བཏང་དགོས་ཡ་གཅིག་རེད། སྟོན་པ་སངས་རྒྱས་ཀྱིས་བཀའ་མོལ་དེ་འདྲ་ཞིག་གསུངས་ཡོད་རེད། འཛམ་གླིང་འདིའི་སྒང་ལ་ཨ་ནི་མི་ཡག་པོ་ཟེར་བྱས་གཉིས་ཡོད་རེད། ཅ་ཀྲ་ཟེར་གཉིས། གཅིག་ཉེས་པ་མ་བསགས་མཁན་དེ་རེད། གཅིག་ཉེས་པ་བསགས་བྱས་ནོར་འཁྲུལ་ངོས་ལེན་བྱས་ནས་འགྱོད་བཤགས་བྱས་བྱས་ཉེས་པ་དག་པར་བྱས་ནས་ཨ་ནི་འགྱུར་ལྡོག་བཏང་འགྲོ་མཁན་དེ་རེད་ཟེར་ནས་ད་བཀའ་མོལ་དེ་འདྲ་ཅིག་གཉིས་གསུངས་ཡོད་རེད། དེ་ཡིན་ཙང་ད་ང་རང་ཚོ་ཕལ་ཆེར་ག་དེའི་ཁོངས་གཏོགས་རེད་ཞུས་པ་ཡིན་ན་གཉིས་པ་དེའི་ཁོངས་གཏོགས་མིན་འགྲོ། སྤྱིར་བཏང་ནས་ཉེས་པ་ཁྱོན་ནས་མ་བསགས་མཁན་མི་ཟེར་ཡ་དེ་ཕལ་ཆེར་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་འོ་དེ་འདྲ་ཡིན་ཙང་ད་ང་རང་ཚོས་ཉེས་པ་ལ་ཉེས་པ་ཤེས་ནས་ད་ངས་ཕྱིས་འབྱུང་དེ་འདྲ་བྱེད་ཀྱི་མིན་དམ་བཅའ་བྱས་ཨ་ནི་ལམ་ཁ་དངོས་སུ་ཕྱིན་ནས་ལག་བསྟར་བསྟར་དགོས་ཡ་དེ་གལ་ཆེན་པོ་རེད་འདུག་ག་འོ་ད་ཤོ་ལོ་ཀ་དང་པོ་དང་གཉིས་པ་གཉིས་ཀྱིས་སྡིག་པ་ཆེན་པོ་དག་པའི་ཕན་ཡོན་ཟེར་ཡ་དེ་གསུང་གི་ཡོད་རེད། ད་ང་ཚོ་སྡིག་པ་བསགས་ཟེར་ཡ་དེ་དངོས་གནས་བྱས་ན་ད་མི་གཞན་དག་ལ་གཙོ་བོ་གཞན་དག་ལ་བརྟེན་ནས་ཡོང་གི་ཡོད་རེད་པ། དེའི་ནང་ནས་ཀྱང་ཨ་ནི་སོ་སོ་དང་འབྲེལ་ཐག་ཉེ་བའི་མི་དེ་ག་ལ་བརྟེན་ནས་དེའི་ནང་ནས་ཀྱང་དཀའ་ངལ་འཕྲད་མཁན་མི་དེ་ག་ལ་བརྟེན་ནས་ཕལ་ཆེར་ང་ཚོས་སྡིག་པ་བསགས་ཡོད་རེད་བསམ་གྱི་འདུག་མ་གཏོགས་ད་མཐོ་བ་དང་ཆེ་དེ་ཚོ་ལ་ང་ཚོས་སྙད་བརྐོ་ཕུལ་མ་རེད་པ། བྱས་ཙང་གཙོ་བོ་དེ་སོ་སོའི་ཕ་མ་དང་སོ་སོ་ལ་བརྩི་བཀུར་བྱེད་མཁན་དགའ་ཉེ་སྤུན་མཆེད་དང་ཨ་ནི་སོ་སོའི་དབང་ཡོད་བཤད་ཐུབ་སའི་གི་མི་དེ་གས་འོ་དེ་གས་ལ་བརྟེན་བྱས་ང་ཚོ་མགོ་ལོག་ཚེ་བསྡད་ཀྱི་ཡོད་དེ་དེ་ད་དེ་གས་ལ་དགོངས་པ་མ་ཚོམས་ངས་ནོར་སོང་འགྱོད་བཤགས་བྱེད་ཀྱི་ཡིན། ཕྱིས་འབྱུང་བྱེད་ཀྱི་མིན། བཀའ་དྲིན་གསོ་ཐུབ་པ་ཞུ་གི་ཡིན་ཟེར་བྱས་ད་དེ་འདྲ་བྱེད་དགོས་ཡ་གལ་ཆེན་པོ་རེད་འདུག་བ། བྱས་ཙང་སྡིག་པ་ཆེན་པོ་དག་པ་ཟེར་དེ་འདྲ་གཅིག་རེད། ཕྱོགས་གཞན་ཞིག་ནས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་བརྩེ་བ་ཟེར་ཡ་དེ་ཚོ་ལ་ཁྱད་ཆོས་སྡིག་པ་དེ་འདྲས་དག་དགོས་ཡ་ཡང་སྙིང་ནུས་པ་འདྲ་པོ་གཙོ་བོ་ག་ནས་ཡོང་དགོས་པ་རེད་ལབ་སོང་ན་དེ་གས་ཀྱི་བསམ་བློ་བཏང་ཡ་ཚང་མ་ལོ་སྡུག་བསྔལ་ཡོད་མཁན་གྱི་སེམས་ཅན་རྐྱང་རྐྱང་བསམ་བློ་གཏོང་དགོས་པ་རེད། སྡུག་བསྔལ་ཡོད་མཁན་གྱི་སེམས་ཅན་དེ་གས་སྡུག་བསྔལ་དེ་ནས་བྲལ་ན་ཅི་མ་རུང་། བྲལ་ཡ་ལ་ངས་བྱེད་ཀྱི་ཡིན། ཕྱིས་འབྱུང་སྡུག་བསྔལ་དེ་འདྲས་དང་མ་འཕྲད་པ་ཤོག་བསམ་ཡག་གི་བསམ་བློ་སྟོབས་ཤུགས་དེ་འདྲས་འཁྱེར་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་དཔེ་མི་སྲིད་པའི་རླབས་ཆེན་པོ་ཞེ་པོ་རེད་འདུག་ག་འོ་ད་དེ་ནས་མར་དེ་འདྲས་གསུངས་འདུག་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་བྱུང་། དེ་ལྟས་དགེ་བ་ཉམ་ཆུང་སྙིང་ལ་ལྟ། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། འོ་ད་ཤོ་ལོ་ཀ་གཉིས་དེ་དོན་དག་གཅིག་འགྲེལ་བཤད་སྐྱོན་དགོས་པ་རེད། ཤོ་ལོ་ཀ་དང་པོ་དེ་རྒྱུ་མཚན་རེད། རྒྱུ་མཚན་ག་འདྲ་ཞིག་རེད་ཟེར་ལབ་ཡོང་དུས་དཔེ་བཞག་གནང་དགོས་པ་རེད་པ། ཇི་ལྟར་མཚན་མོ་ག་རེ་ཟ་མུན་ནག་སྤྲིན་རུམ་ན་ཟེར་ཡ་དེ། ས་རུབ་བྱས་རེད་པ། མུན་ནག་སྟུག་པོས་འཁྲིགས་བསྡད་པའི་གི་བར་དུ་བ་ཅིག་ལ་འབྲུག་སྐད་བརྒྱབ་ནས་གློག་དམར་འཁྱུག་བྱས། གློག་དམར་དེ་གི་འོད་ཀྱིས་ཁྲ་ལམ་དུ་འཁྱུག་ཙམ་ཅིག་ང་ཚོ་ལ་མཐོང་ཡ་དེ་འདྲས་ཀྱི་སྐབས་ཅིག་རག་གི་ཡོད་རེད། ད་འདི་ཡི་དཔེ་ད་ཉུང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 ་རེད་པ། དེ་འདྲས་ཀྱི་འོད་བརྒྱབ་བྱས་གསལ་ཡ་དེ་དུས་ཚོད་ཐུང་ཐུང་རེད། གཅིག་ནས་འོད་དེ་འདྲས་སྒུག་བྱས་ང་ཚོ་དཔེ་དེབ་འདྲ་པོ་ལྟ་དགོས་བྱུང་ན་ལྟ་རྩ་བ་ཉིད་ཐུབ་ཀྱི་མ་རེད་པ། དེ་ནང་བཞིན་བྱས་བྱས་གསུང་གི་ཡོད་རེད། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་ཀྱི་མཐུ་ཡིས་ད། དུས་ཚོད་ཡུག་ཙམ་ཡུག་ཙམ་ལ་ཨ་ནི་ང་ཚོ་ལ་ག་རེ་ཡོང་གི་ཡོད་རེད་ལབ་དུས་བསོད་ནམས་ཀྱི་ད། དེ་ནང་ད་ལྟ་འདི་གསུང་གི་འདུག་ག་འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་བྱུང་ཟེར་ཡ་ཅིག་ བསོད་ནམས་བློ་གྲོས་ཟེར་ན་དགེ་སེམས་ཟེར་བ་རེད། ད་སེམས་བཟང་པོ་དེ་འདྲའི་དགེ་བའི་སེམས། ད་བྱམས་པ་དང་བརྩེ་བ། ཡ་རབས། ཨ་ནི་མི་ཕ་ནང་ལ་བསམ་ཤེས། ལྷག་བསམ། མི་ཕ་ནང་ལ་རོགས་བྱེད་འདོད་ཀྱི་འདུན་པ། སྐྱོ་པོ་དེ་ཚོ་ལ་ཨ་ནི་ཅིག་སོ་སོའི་ངོས་ནས་ང་རང་ཕར་བློས་བཏང་བྱས་ནས་བྱས་བསམ་པའི་གཏོང་ཕོད་ཀྱི་བསམ་བློ། འོ་ད་དེ་ཚོའི་རིགས་ཚང་མ་བློ་ལ་དགེ་སེམས་ཞུ་གི་ཡོད་རེད། འོ་དེ་འདྲས་དཔེ་ད་འབྲུག་སྐད་ནང་ནས་ད་འོད་གློག་དམར་འཁྱུག་དུས་ཙམ་པ་འོད་དཀར་པོ་དེ་འཁྱུག་ཙམ་ཅིག་མཐོང་བ་ནང་བཞིན་ང་ཚོ་ལ་བསམ་བློ་དེ་འདྲས་ལེགས་ཙམ་ལེགས་ཙམ་ཅིག་ཡོང་གི་ཡོད་རེད། ད་དེ་མང་པོ་ཡོད་མ་རེད། ཐུང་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 རེད། ད་འདི་ང་རང་ཚོ་ལ་ཅིག་བརྡ་འདྲ་པོ་ག་རེ་བཏང་གི་ཡོད་རེད་ལབ་སོང་ན། མི་གཅིག་ལ་ཆ་བཞག་ན་ལས་ཀ་ཡག་པོ་བྱེད་ཡ་དང་བསམ་བློའི་ནང་ལོགས་ལ་ཅིག་བཟང་པོ་འདྲ་པོ་འཁོར་ཡ་དེ་ཚོ་དཀོན་པོ་བྱས། དུས་ཚོད་ཐུང་ཐུང་ཅིག་མ་གཏོགས་མ་བསྡད་པ་བྱས། ད་ག་རེ་བ་འདི་ང་རང་ཚོའི་ཆུ་དང་སྣག་ཚའི་དཔེ་བཞག་ན་རྟོགས་བདེ་པོ་ཡོད་རེད། ཆུ་འགྱིབ་སྟངས་འདྲ་བ་ཅིག་གི་སྒང་ལ་སྣག་ཚ་ཐིགས་པ་ཅིག་བརྒྱབ་ནས་ལ་ཚང་མ་ནག་རྐྱང་བཟོས་བཞག་པ་རེད་པ། ཡང་སྣག་ཚ་ཅིག་དུང་པན་བཟོ་འདྲ་ཅིག་སྒང་ལ་ཆུ་ཐིགས་པ་ཅིག་གིས་ད་ཅིག་དྭངས་མ་བཟོ་ཐུབ་ཀྱི་ཡོད་མ་རེད། ད་ཁོ་གཉིས་སྟོབས་ཆེ་ཆུང་ཤོར་བ་རེད་པ། འོ་འདི་ནང་བཞིན་ཨ་ནི་ད་ང་ཚོ་ལ་གཙོ་བོ་ག་རེ་གསུང་གི་ཡོད་རེད་ལབ་དུས་གོ་སྐབས་རག་དུས་དམ་འཛིན་བྱེད། མདོར་བསྡུས་ན་སྡིག་པ་མར་འཇོམས་ཐུབ་མཁན་ཅིག་དང་དགེ་བ་གོང་འཕེལ་དུ་བཏང་ཡག་གི་ནུས་པ་འདྲ་པོ་ཤུགས་ཆེ་ཤོས་དེ་ག་རེ་ཡིན་པ་དེ་ང་ཚོས་བསམ་བློ་ཡག་པོ་ཞིག་བཏང་རོགས་གནང་ཞེས་བྱས་གཙོ་བོ་ད་དེའི་སྔོན་བརྗོད་ལ་གསུང་གི་ཡོད་རེད། བྱས་ཙང་འཇིག་རྟེན་བསོད་ནམས་བློ་གྲོས་ཐང་ཀ་ཆུང་ཟེར་འདི་རེད། ད་དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་བརྟག་གསུང་གི་འདུག་ག་དེ་ལྟ་བས་ན་ད་རྒྱུ་མཚན་དེ་འདྲས་ཡིན་དུས་གསུང་གི་ཡོད་རེད། ད་དགེ་བ་ཟེར་དེ་ཁག་པོ་ཞེ་པོ་ཅིག་རེད་འདུག་ག་གསུང་གི་ཡོད་རེད། དེ་ལྟ་བས་ན། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་བརྟག་དགེ་བ་ཟེར་ཡ་དེ་ཚོ་ནི་གཉེན་པོ་དགེ་བ་དེ་ནི་ཤིན་ཏུ་ནས་ཉམ་ཆུང་ཆུང་ཉིད་ལ་རྟག་པར་གནས་བསྡད་ཀྱི་འདུག་དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་གནས་གསུངས་འདུག་ག་སྡིག་པ་ཟེར་ཡ་དེ་ནི་དེ་ལས་ལྡོག་བྱས་སྟོབས་ཆེན་པོ་ཡིན་པ། ག་ཚོད་བེད་སྤྱོད་བཏང་པ་ཡིན་ནའི་བཏང་མ་ཚར་ཡ་འདྲ་པོ་ཅིག་ཤིན་ཏུ་མི་བཟད་པ་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་འདྲ་ཡིན་བསྡད་དུས་ཟེར་བ་ང་རང་ཚོ་འདི་དང་གཅིག་པ་རེད་ད། ཚོང་འདྲ་པོ་བརྒྱབ་པ་ཡིན་ན་ཨ་ནི་ཕར་འགྲོ་སོང་དེ་རྦད་དེ་འོ་བུ་གྱུར་པ་ནང་བཞིན་ཕྱིན། ཚུར་ཡོང་འབབ་འདྲ་པོ་དེ་ཨ་ནི་ཐིགས་པ་སྒུག་བྱས་ཡོང་དགོས་ཀྱི་ཡོད་ན་ད་དེ་གཉིས་རྦད་དེ་གོ་ལྡོག་ཞེ་པོ་ཅིག་འཛོལ་བ་རེད་པ། འོ་དེ་ནང་བཞིན་བྱས་བྱས་ང་ཚོའི་སྡིག་པ་དགེ་བ་དེ་ནི་དེ་འདྲས་ཅིག་རེད་ཤག་ད་དེ་འདྲས་ཡིན་བསྡད་དུས་ང་ཚོ་ལ་སྟབས་ཡག་རྒྱུ་དེ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་དགེ་བ་བསགས་ཡ་ལ་ཤུགས་ཆེན་པོ། ཚོང་དུ་མ་སོང་ནས་ཁེ་བཟང་ཆེན་པོ། ཨ་ནི་གྱོང་དང་དེ་ཚོ་ལ་ཉེན་ཁ་ཞེ་དྲག་མེད་མགྱོགས་ཅིག་ཡང་མིན་ན་གྱོང་ཕོག་པ་དེ་ཚོ་ཁ་ཐུག་ཁ་ཐུག་ལ་ཡ་གསོག་ཐུབ་མཁན་ཅིག་དང་ལོག་ཐུབ་མཁན་གྱི་དེ་འདྲས་ཀྱི་ཐབས་ལམ་ཅིག་རེད། དེ་ཡིན་དུས་དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་གསུངས་འདུག་ག་བྱས་ཙང་རྫོགས་པའི་བྱང་ཆུབ་ཀྱི་སེམས་མིན་པ། བྱང་ཆུབ་ཀྱི་སེམས་མིན་པ་ཅིག་གིས་དེ་ལྟ་བུའི་སྡིག་པ་དེ་འཇོམས་ག་ལ་ནུས། དེ་ལྟ་བུའི་དགེ་བ་གོང་འཕེལ་དུ་གཏོང་ག་ལ་ནུས་ཏེ་ནུས་ཀྱི་མ་རེད། དེ་ལ་ཁ་གཏད་གཅོག་མཁན་ཡོད་མ་རེད། དེ་འདྲ་ཡིན་ཙང་ང་རང་ཚོ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ལ་ད་གཅེས་པོ་བྱེད་དགོས་ཀྱི་འདུག་ག་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དུས་དང་དུས་སུ་བསམ་བློ་བཏང་བྱས་ཅིག་སྐར་མ་གཅིག་ལས་མེད་ནའི་ལས་དྲན་ཤེས་བསྟེན་དགོས་ཀྱི་འདུག་ག་སེམས་འདི། ཨ་ནི་གཅིག་ནས་སོ་སོ་སྐྱིད་པོ་ཟེར་ཡ་དེ་ཡོང་ཐུབ་ཀྱི་འདུག་གཉིས་པ་དེ་སོ་སོའི་སྡིག་པ་ཟེར་ཡ་དེ་དག་ཐུབ་ཀྱི་འདུག་གསུམ་པ་དེ་སོ་སོའི་དགེ་བ་གོང་འཕེལ་དུ་འགྲོ་ཐུབ་ཀྱི་འདུག་ད་དེ་འདྲས་ཀྱི་སེམས་ཅིག་ཡོད་པ་ཡིན་ན་ཨ་ནི་ང་ཚོས་དེ་ཉམས་ལེན་མ་བསྟར་བ་ག་རེ་ཡིན་ན་ད་དེ་རིང་སྒུག་སང་ཉིན་སྒུག་བསྡད་ཡ་མི་འདུག་ད་ལྟ་ཉིད་ནས་ཐེ་ཚོམ་མེད་པར་ལག་ལེན་དེ་འཇུག་ཤོག་ཟེར་བྱས་འོ་དེ་འདྲས་གསུང་གི་ཡོད་རེད་པ། ད་འདི་ག་རེ་ལབ་སོང་ན། འདི་རེད། སྡིག་པ་དག་པའི་ཕན་ཡོན་ཟེར། ད་བྱང་ཆུབ་སེམས་ལ་དེ་འདྲ་ཡོད་རེད་ད། དཔེར་ན་ནམ་རྒྱུན་གཞུང་ལུགས་ནང་ལོགས་ལ་དེ་འདྲས་གསུང་གི་ཡོད་རེད། ང་རང་ཚོའི་བྱང་ཆུབ་ཀྱི་སེམས་ཀྱི། བྱང་ཆུབ་ཀྱི་སེམས་ཟེར་ཀུན་སློང་ག་རེ་ལབ་ན་གཞན་ཕན་རེད་བ། སྲོག་ལྡན་ཡོད་དོ་ཅོག་གི་ཆེད་དུ་ངས་ལས་ཀ་བྱེད་བསམ་ཡག་བསམ་བློ་དེ་ཡིན་དུས་དངོས་གནས་བསམ་བློ་དེ་བཟང་པོ་རེད་ལ། དེ་ང་རང་ཚོས་བསམ་བློ་བཏང་རྒྱུ་བྱུང་བ་དེ་ཡང་གཟི་བརྗིད་དང་བསོད་ནམས་རེད། དེ་འདྲ་ཡིན་དུས་འདི་དཔེར་ན་ཆ་བཞག་རེད་པ། གོམ་པ་གཅིག་སྤོས་པ་ཡིན་ནའི་དགེ་བ་ཆགས་འགྲོ་གི་ཡོད་རེད། འདི་ཨ་ནི་གཅིག་དུ་བ་གཅིག་ལ་ག་རེ་ཞུ་དགོས་རེད། མོ་ཙི་གཅིག་གི་སྦྱིན་པ་བཏང་ནའི་ལས་གཞན་དག་བསམ་བློ་དེ་མེད་མགྱོགས་གཅིག་གིས་སྒོར་མོ་100འི་སྦྱིན་པ་བཏང་པ་ལས་ལྷག་པའི་བསམ་བློའི་ཀུན་སློང་སྒོ་ནས་དགེ་བ་རླབས་ཆེ་ཆུང་རྒྱུག་འགྲོ་གི་ཡོད་རེད། འོ་དེ་འདྲས་གསུང་གི་ཡོད་རེད། བྱས་ཙང་འདི་དཔེ་ཡག་པོ་འདུག་བ། ད་ང་རང་ཚོ་ལ་དགོས་ཡ་གཅིག་ད་ག་རེད་པ། སྡིག་པ་ཟེར། ད་སྡིག་པ་དག་ཟེར་དེ་ཡང་ང་རང་ཚོ་དེ་འདྲས་མ་རེད། གཅིག་བསད་དེའི་སྡིག་པ་དག་ཟེར་དེ་འདྲས་མ་རེད། ང་རང་ཚོས་དེ་འདྲས་བསྒོམས་པ་ཡིན་ན་མི་དེ་ཤེས་རབ་ཀྱི་ངོས་ནས་ཆ་ནས་ལ་ཤེས་རབ་གསལ་རུ་གསལ་རུ་གསལ་འགྲོ་ཡ་རེད་པ། མི་དེ་བྱད་བཞིན་གྱི་ཆ་ནས་ཡིན་ནའི་ལ་མཛེས་རུ་མཛེས་རུ་མཛེས་རུ་མཛེས་འགྲོ་ཡ་བ། ད་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་གསུང་གི་ཡོད་རེད། ད་འདི་ང་རང་ཚོ་དེ་རིང་འདི་ཞུ་ཡ་གི་ཕན་ཡོན་དང་པོ་དེ་བྱས། སྡིག་པ་དག་པའི་ཕན་ཡོན་བྱས། ད་སྡིག་པ་ཆེན་པོ་དག་འགྲོ་རུ་གསུང་གི་ཡོད་རེད་ད་རེད་པ། ད་གཉིས་པ་དེ་ག་རེ་རེད་ལབ་སོང་ན། འདི་རེད། ཕན་བདེ་སྒྲུབ་པའི་ཕན་ཡོན་ཟེར། ད་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཕན་བདེ་སྒྲུབ་ཐུབ་ཀྱི་རེད། ད་འདི་ག་འདྲས་ཅིག་རེད་ལབ་ན། བསྐལ་པ་དུ་མར་རབ་བསྒོམས་མཛད་པ་ཡིས། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། ཡག་པོ་འདུག་བ། ད་འདི་ད་རླབས་ཆེན་གྱི་མི་མང་པོས་གསུངས་པ་རེད། འདི་ནང་ལོགས་ལ་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་བྱས་བྱས་སངས་རྒྱས། ད་ཐུབ་པའི་དབང་པོ་སངས་རྒྱས་ཀྱིས་བསྐལ་པ་མང་པོ་ལ་བརྟག་དཔྱད་བྱས་ནས་ལས་བྱང་ཆུབ་ཀྱི་སེམས་ལས་ཡག་གི་གི་ཅ་ལག་ཅིག་རྩ་བ་ཉིད་ནས་རྙེད་ཡོད་མ་རེད་གསུང་གི་ཡོད་རེད། ད་མིའི་རིགས་ལ་མཁོ་ཤོས་དེ་འདི་ཡིན་པའི་བཟོ་འདྲ་ཅིག་ང་རང་ཚོ་ཧོབ་ཏུ་བསམ་བློ་བཏང་ནས་ལས་བསམ་བློ་ད་ག་རང་འཁོར་ཐུབ་ཡ་འདྲ་པོ་ཅིག་ཡོད་རེད། ང་རང་ཚོ་ཅིག་འཇིག་རྟེན་མི་ཡུལ་འདི་སྒང་མཐར་གཏུགས་པ་ཡིན་ན་དངོས་གནས་བརྩེ་བ་ཟེར་ཡ་དེ་གང་ག་ཐག་གཅོད་ཐུབ་མཁན་འདྲ་པོ་ཅིག་རེད་པ། ཨ་ནི་ཨ་ལས་ང་ཚོ་ཨ་མ་ལ་བསམ་བློ་གཅིག་དང་སོ་སོའི་ཕ་མ་ལ་བསམ་བློ་གཅིག་དང་སོ་སོ་ལ་མཐའ་གཅིག་ཏུ་བྱམས་བརྩེ་དགོངས་བྱས་རོགས་པ་བྱེད་མཁན་གྱི་མི་དེ་ཚོ་ལ་བསམ་བློ་གཅིག་བཏང་ན་བརྩེ་བ་ཟེར་ཡ་དེ་ལ་སྟོབས་ཤུགས་ཞེ་པོ་ཞིག་འདུག་ག་ཅིག་བྱིན་རླབས་བདེ་སྐྱིད་སྤྲད་ཡ་གི་ནུས་མཐུ། འོ་དེ་འདྲ་ཡིན་ཙང་བསྐལ་པ་གྲངས་མེད་དུ་མ་ལ་བརྟག་དཔྱད་འདྲ་པོ་བྱས་པ་རེད་དེ། ད་དཔེ་དེ་རབ་དགོངས་མཛད་པ་ཟེར་ན་ད་དགོངས་པ་བཞེས་པ་རེད་གསུང་གི་ཡོད་རེད། ད་ཐུབ་དབང་རྣམས་ཀྱིས་དགོངས་པ་བཞེས་པ་རེད་དེ། བྱང་ཆུབ་ཀྱི་སེམས་འདི་ཉིད་ལས་ཕན་པའི་གི་ཆོས་ཅིག་གཟིགས་ཡོད་མ་རེད། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ཉིད་ཟེར་ཡ་ད་འདི་ཁོ་ནས་ཕན་པར་གཟིགས་པ། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། ད་ག་འདྲས་ཟེར་རེད། འདི་ཡག་པོ་ཡོད་ཡ་རྒྱུ་མཚན་ག་རེ་རེད་ལབ་ཡོང་དུས། ཚད་མེད་པའི་སེམས་ཅན་གྲངས་མེད་པའི་སེམས་ཅན། སྡུག་བསྔལ་མྱོང་བཞིན་པའི་སྐྱེ་བོའི་ཚོགས་གང་ག་ལོག་གི་བདེ་སྐྱིད་གཙང་མ་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད་མཁན་དེ་བྱང་ཆུབ་ཀྱི་སེམས་དེ་རེད་ཤག་བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། འོ་དེ་འདྲ་ཅིག་གསུང་གི་འདུག་ག་ད་ཕན་བདེ་སྒྲུབ་པའི་ཕན་ཡོན་ཟེར་དེ་ཡོད་ཐག་ཆོད་རེད། ད་དེའི་ཕན་ཡོན་འདི་སུ་གཅིག་པོ་མ་རེད། དཔེར་ན། མི་10འི་ནང་ལོགས་ལ་མི་གཅིག་ལ་དེ་འདྲས་ཀྱི་བསམ་བློ་བཟང་པོ་བྱུང་ཡོད་ན་ཁོས་མི་དེ་གའི་གང་ག་མཐུན་སྒྲིལ་ཡག་པོ་བཟོ་ཐུབ་ཀྱི་རེད། མི་དེ་གའི་གང་ག་ཤེས་ཡོན་ཡག་པོ་བཟོ་ཐུབ་ཀྱི་རེད། མི་དེ་གའི་གང་ག་འཇོན་ཐང་ཡག་པོ་བཟོ་ཐུབ་ཀྱི་རེད། མི་དེ་གའི་གང་ག་བླང་དོར་འཇུག་ལྡོག་ཡག་པོ་ཅིག་བཟོ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་། ད་ཕན་བདེ་སྒྲུབ་པའི་ཕན་ཡོན་ལས་བྱང་ཆུབ་ཀྱི་སེམས་ལས་ལྷག་པ་ཅིག་རྩ་བ་ཉིད་ནས་མེད་མཁན་དེ་འདྲ་ཅིག་རེད། ད་དེ་ང་རང་ཚོའི་ཕན་ཡོན་གཉིས་པ་བྱས། ཚིག་འདི་གོ་བ་ལེན་བདེ་པོ་ཞེ་པོ་འདུག་ག་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་དེ་ཉིད་ཕན་པར་གཟིགས། དེ་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། ད་ག་རང་རེད། ང་རང་ཚོས་འདུག་བསམ་བཏང་ཡོང་དུས་སྙིང་རྗེ་དང་བྱམས་བརྩེ་དང་བྱམས་བརྩེས་ཀུན་ནས་བསླངས་པའི་འཛུམ་མདངས་ཟེར་དེ་ཚོ་འཛམ་བུ་གླིང་གི་མི་གང་གས་གོ་ཐུབ་ཡག་གི་སྐད་ཆ་རེད་པ། དེ་མི་གང་ག་ལ་དགོས་ཀྱི་འདུག་ག་བྱས་ཙང་ཕལ་ཆེར་འཛམ་བུ་གླིང་སྒང་ལ་མཁས་པ་གང་གས་བརྟག་དཔྱད་བྱས་པ་ཡིན་ནའི་ལས་དེ་ལས་ལྷག་པའི་བསམ་བློའི་རླབས་ཆེ་བའི་བསམ་བློའི་གི་ནུས་པ་ཅིག་ཕལ་ཆེར་རྙེད་མདོག་ཁ་པོ་མ་རེད་ཟེར་ནས་འོ་ད་དེ་འདྲས་ཞུ་ཡ་དེ་ཅིག་བྱས། ད་དེ་ནས་གསུམ་པ་དེ་རེད། གསུམ་པ་དེ་ག་རེ་རེད་ཞུས་པ་ཡིན་ན་རེ་འདོད་སྐོང་བ་ཟེར་ཏེ་རེ་འདོད་སྐོང་བ། ད་ང་རང་ཚོ་ལ་རེ་འདོད་སྐོང་དགོས་ཀྱི་ཡོད་རེད། སྤྱིར་བཏང་ང་རང་ཚོ་མི་ཟེར་ཡ་དེ་འདོད་པ་ག་རེ་རེད་ལབ་སོང་ན། བདེ་སྐྱིད་ཡག་པོ་ཞིག་དགོས་ཡ་རེད་པ། རང་ལ་བདེ་བ་དགོས་པ། དེ་རེད། ད་ག་ནང་བཞིན་འདོད་པ་དེ་ག་རེ་རེད་ལབ་དུས་ཙམ་པ་བདེ་སྐྱིད་གཙང་མའི་གི་ས་ཅིག་ལ་སླེབས་ཡ། དེ་རེ་བ་རེད་ལ་འདོད་པ་ཡང་རེད། ད་ག་འདོད་ཀྱི་ཡོད་རེད་པ། བྱས་ཙང་དེ་ཡིན་དུས་ད་ལྟ་འདིའི་ནང་ལ་ག་འདྲས་གསུང་གི་འདུག་ཞུས་པ་ཡིན་ན། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་སེལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། འོ་ད་ཤོ་ལོ་ཀ་འདི་གསུངས་འདུག་ག་ད་འདིའི་ནང་ལ་རེ་བ་དང་འདོད་པ་གཉིས་ཀ་ཡོང་གི་ཡོད་རེད། སྤྱིར་བཏང་ང་རང་ཚོ་འདོད་པ་ཟེར་དེ་སོ་སོ་ག་རེ་ལབ་དུས་སྣང་བ་འགྲོ་བ་འདོད་ཀྱི་ཡོད་རེད། ད་ག་ནང་བཞིན་མི་ཕ་ནང་པས་སོ་སོ་ལ་ལབ་ལབ་མ་བཏང་ཡ་འདོད་ཀྱི་ཡོད་རེད། བསྟོད་བསྔགས་བཏང་ཡ་འདོད་ཀྱི་ཡོད་རེད། རོགས་པ་བྱེད་ཡ་འདོད་ཀྱི་ཡོད་རེད། གོང་དུ་བཀུར་ཡ་འདོད་ཀྱི་ཡོད་རེད། སོ་སོ་ལ་གུས་ཞབས་བྱེད་ཡ་དེ་འདོད་ཀྱི་ཡོད་རེད་བ། ད་འདི་གས་འདོད་པ་ཡིན་ན་དངོས་གནས་བྱས་ན་བྱང་ཆུབ་ཀྱི་སེམས་དེ་ཡོད་ན་ཐད་ཀར་ཡོང་ཐུབ་ཡ་ཅིག་རེད། བྱས་ཙང་འདིའི་ནང་ལ་ད་ལྟ་གཞུང་ལུགས་རང་གི་ཁ་ཐོག་ནས་གསུང་ཡ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་དེ་ཅིག་གསུང་གི་འདུག་ག་ང་ཚོ་མི་ཟེར་ཡ་དེ་ལ་མི་འདོད་པ་ག་རེ་རེད། མི་འདོད་པའི་ངོས་ནས་རེ་བ་སྐྱེ་ཡ་དེ། སྡུག་བསྔལ་མི་འབྱུང་བ་ཤོག་དཀའ་ངལ་མི་འབྱུང་བ་ཤོག་བར་ཆད་མ་འཕྲད་པ་ཤོག་ད་བསམ་བློ་འདི་རྐྱང་རྐྱང་བཏང་བསྡད་དགོས་རེད་པ། ང་ཚོའི་རེ་བ་དང་འདོད་པ་ད་ག་རེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་པར་འདོད་ན་ཡང་བྱང་ཆུབ་ཀྱི་སེམས་ལ་ལག་ལེན་བྱེད་དགོས་རེད་འདི་གསུང་གི་ཡོད་རེད། ད་ག་ནང་བཞིན་སོ་སོ་མིན་པ་བྱས་སེམས་ཅན་གཞན་དག་གི་མི་བདེ་བ་སེལ་བར་འདོད་པ་ཡིན་ནའི་ལས་བྱང་ཆུབ་ཀྱི་སེམས་དེ་ལ་ལག་ལེན་བསྟར་དགོས་ཀྱི་རེད། འདི་ལ་བརྟེན་ནས་སེམས་ཅན་གཞན་གྱི་མི་བདེ་བ་དེ་ག་སེལ་ཐུབ་ཀྱི་རེད་གསུང་གི་ཡོད་རེད། ད་ག་ནང་བཞིན་བདེ་སྐྱིད་ཀྱི་ཆ་ནས་བདེ་མང་ཟེར། བདེ་བ་གྲངས་མེད་པ་འཛད་དུ་མེད་པ་དེ་འདྲས་ལ་ལོངས་སྤྱོད་བྱེད་སྙིང་འདོད་པ་ཡིན་ནའི་ལས་བྱང་ཆུབ་ཀྱི་སེམས་དེ་རྟག་ཏུ་གཏང་མི་བྱ། འོ་དེ་གསུང་གི་ཡོད་རེད། བྱས་ཙང་ད་འདི་ང་རང་ཚོ་ཨ་ལས་ང་འཚོ་བ་ལ་མར་བབས་བྱས་ཅིག་ཞུས་པ་ཡིན་ན་རེད་པ། དཔེར་ན་ས་སྐྱ་ལེགས་བཤད་ནང་ལ་རབ་བྱེད་ག་དུས་ཡིན་ན་གཅིག་ནང་ལ་དེ་འདྲ་ཞིག་གསུངས་ཡོད་རེད། ཕྱུག་པོ་ལོངས་སྤྱོད་བསགས་ཤེས་མཁན་དེ་ཚོས་ལོངས་སྤྱོད་སོ་སོས་བསགས། གཞན་ལས་སྟེར། གཞན་ལ་དོགས་པ་དང་ཅིག་མ་ཉེས་ཁ་གཡོག་དང་དགྲ་ཟ་ཡ་དེ་མ་བྱས་པ་བྱས་བྱས་གང་ག་གྲོགས་ནང་བཞིན་སྐྱོང་གི་རེད། དེ་འདྲས་ཀྱི་ཕྱུག་པོ་དེ་ལ་ཨ་ནི་ཡུན་རིང་པོའི་ལོངས་སྤྱོད་བྱ་རག་གི་རེད། རྒྱུ་མཚན་ག་རེ་ལབ་དུས་ཁོས་སོ་སོའི་འཁོར་དེ་གས་ལ་བྱམས་དང་བརྩེ་བ་བཅངས་བྱས། ཁྱིམ་ཚང་གཅིག་གི་མི་ནང་བཞིན་བརྩི་གི་འདུག་ག། དེ་ཡང་ག་རེ་ལབ་ན་བྱང་ཆུབ་སེམས་དང་རྦད་དེ་ཆགས་ཀྱི་ཡོད་མ་རེད་དེ། དེའི་ཁ་ཕྱོགས་ལ་འགྲོ་གི་ཡོད་རེད་བ། ཁ་ཕྱོགས་ལ་འགྲོ་མཁན་གཅིག་གིས་ཀྱང་སོ་སོ་ལ་སྐྱིད་པོ་དེ་ག་ཚོད་ཅིག་རག་གི་འདུག་བ། ད་འདིའི་ལྡོག་ཕྱོགས་རང་ཤེད་ཚ་པོའི་བསམ་བློ་དང་ང་མ་གཏོགས་མི་དགོས་པ། གྱོང་དང་བར་ཆད་དང་དཀའ་ངལ་འདི་གའི་ཁྱེད་ཚོ་ལ་དགོས་པ་རེད། ཁེ་བཟང་དང་གོ་སྐབས་དང་ཡག་ག་ཆ་ཚང་ཨང་དང་པོ་དེ་ང་དགོས་པ་རེད་ཟེར་རང་ཤེད་རྐྱང་རྐྱང་བྱས་པ་ཡིན་ན། དེ་འདྲའི་གི་མི་འདི་ལ་སུ་ཡིན་ནའི་སྡང་པོ་བྱེད་ཀྱི་རེད། སུ་ཡིན་ནའི་གོ་སྐབས་སྤྲད་དུས་ལང་གི་མ་རེད། དེ་འདྲ་ཡིན་ཙང་དེ་ཡི་གི་བདེ་སྐྱིད་བརྗོད་ཡ་དེ་ཐག་ཐུང་ཐུང་བྱེད་ཀྱི་འདུག་ག་ལས། ང་ཚོས་ཁྱུག་ཙམ་གྱི་བསམ་བློ་འདྲ་པོ་གཅིག་གི་ཐོག་ནས་མར་ཞུས་པ་ཡིན་ནའི་ལས། འོ་དེ་འདྲས་རེད། བྱས་ཙང་ང་ཚོ་རེ་འདོད་དངོས་གནས་བསྐང་ཐུབ་རེད་པ། དཔེར་ན་ང་རང་ཚོས་གཞན་དག་ཐུགས་བསམ་བཞེས་དགོས་ཀྱི་ཡོད་མ་རེད། དེང་གི་ཆ་ལ་འཛམ་བུ་གླིང་གི་སྒང་ལ་མི་སུས་ཡང་མིན་ན་ཁེ་ལས་པ་གསར་གཏོད་པ་སུས་གཞན་དག་ལ་བསམ་བློ་བཏང་བྱས་ལས་ཀ་ཅིག་བྱེད་མཁན་ཡིན་ན་ཁོའི་ལས་ཀ་དེ་ཕུགས་བརྟན་པོ། གནས་སྐབས་གཅིག་བྱས་ན་ལབ་ལབ་འདྲ་པོ་བཏང་མཁན་དང་ཅིག་ཟིང་ལས་རྒྱབ་སྲིད་ཀྱི་རེད་དེ། རིམ་བཞིན་རིམ་བཞིན་གསེར་ས་འོག་ལ་ཡོད་ན་འོད་ནམ་མཁའ་ལ་ལབ་པ་ནང་བཞིན་བྱས་ནས་ཁ་གསལ་གསལ་རུ་གོ་བདེ་བདེར་ཕྱིན་བྱས་གཞུག་གུ་དེ་མི་གང་གས་མི་འདི་ཅིག་སོ་སོའི་གི་ནང་མི་སྤུན་མཆེད་ནང་བཞིན་བརྩིས་བསྡད་ཡོང་གི་འདུག་ག། འོ་དེ་ཚོ་ཚང་མ་ལོ་ག་རེ་ལབ་སོང་ན། རླབས་ཆེན་གྱི་སེམས་པ་གུ་ཡངས་པོ་དང་གཞན་ལ་བསམ་བློ་བཏང་ཡག་གི་ད་བསམ་བློའི་གི་སྟོབས་ཤུགས་འདི་བཟོས་ཡོང་གི་ཡོད་རེད། བྱས་ཙང་ད་རེ་འདོད་བསྐང་ཟེར་དེ་དེ་འདྲས་ཅིག་རེད། རེ་འདོད་བསྐང་བའི་ཕན་ཡོན་བྱས། ད་དེ་རིང་ང་རང་ཚོས་ཞུ་ཡ་མཇུག་མཇུག་དེ་རེད། ཤོ་ལོ་ཀ་བྱས་ན་ལྔ་པ་དང་ནང་དོན་གྱི་ཆ་ནས་བཞི་པ་དེ་རེད། བཞི་པ་དེ་ག་རེ་ལབ་སོང་ན་མིང་དང་དོན་དག་འགྱུར་ལྡོག་འགྲོ་གི་རེད། མིང་དོན། མིང་ལ་འགྱུར་ལྡོག་འགྲོ་གི་རེད། དོན་དག་ལ་འགྱུར་ལྡོག་འགྲོ་གི་རེད་ཟེར་དེ་རེད། ད་བྱང་ཆུབ་ཀྱི་སེམས་ཟེར་དེ་ལ་ང་ཚོས་ལག་ལེན་བསྟར་བ་ཡིན་ན་རེད་པ། སོ་སོའི་སེམས་རྒྱུད་དང་འདྲེས་པར་བྱས་ན། བྱང་ཆུབ་སེམས་ཀྱིས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་ནང་གི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། ད་དཔེར་ན་ཁྱེད་རང་འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་པའི་གི་མི་གཅིག་ཡིན་ནའི་ལས་བྱང་ཆུབ་ཀྱི་སེམས་ཁྱེད་རང་གིས་སྒོམ་རྒྱབ་ཀྱི་ཡོད་ན་རེད་པ། ཡང་མིན་ན་བྱང་ཆུབ་ཀྱི་སེམས་ཟེར་དེ་ཁྱེད་རང་གིས་ལག་ལེན་བསྟར་གྱི་ཡོད་ན། ད་དེ་ནས་བཟུང་ཅིག་ཁྱེད་རང་ལ་ག་རེ་ཟེར་གྱི་རེད་ལབ་སོང་ན། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། བདེ་བར་གཤེགས་པའི་སྲས་ཟེར་གྱི་རེད། ད་བདེ་བར་གཤེགས་པ་ཟེར་ན་སངས་རྒྱས་གསུང་གི་ཡོད་རེད་པ། སངས་རྒྱས་ཀྱི་སྲས། ཁྱེད་རང་ལ་སངས་རྒྱས་ཀྱི་སྲས་ནང་བཞིན་བརྩི་གི་རེད། རྒྱུ་མཚན་ག་རེ་ལབ་ན་ཁྱེད་རང་གིས་སེམས་ཅན་གྱི་བདེ་སྡུག་ལ་འགན་འཁྱེར་བསམ་བློ་བཏང་རོགས་པ་བྱས་བྱེད་ཀྱི་ཡོད་རེད་ཟེར་བ་ད་འདི་གསུང་གི་ཡོད་རེད། ཡག་པོ་འདུག་ག། མིང་འདི་ཚོ་འཕོ་ཡ་ལ་རྒྱུ་མཚན་ངེས་ཅན་འདུག་ག། དེ་འདྲས་རེད། ད་ག་ནང་བཞིན་དུས་འདི་ནས་བཟུང་བྱས་དོན་དག་ལ་འགྱུར་ལྡོག་ག་རེ་འགྲོ་གི་རེད་ལབ་སོང་ན། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། འོ་ད་ལྷ་དང་མི་གང་གས་ཁྱེད་རང་ཕྱག་འཚལ་གི་མི་དེ་ཕྱག་འཚལ་བ་རེད་ཟེར་བ། ཕྱག་འཚལ་བ་རེད། འོ་ད་དོན་དག་དེ་འགྱུར་ལྡོག་འགྲོ་གི་རེད། ད་འདི་དཔེ་ང་རང་ཚོ་ཞུས་ན་ལེགས་ཙམ་གོ་བསྡད་ཡོད་རེད་པ། ང་རང་ཚོ་རྒྱལ་སྲས་དེ་ད་ཅིག་ཐབས་ཤེས་མེད་པ་ཉམ་ཆུང་བ་ལྐུགས་པ་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་རྒྱལ་པོ་འདིའི་གི་སྤུ་གུ་ལ་སྐྱེ་བ་ལེན་ཚར་བ་དང་རྒྱལ་སྲས་ལ་འཁྲུངས་ཚར་བ་ཙམ་གྱིས་བློན་པོ་ཉམས་མྱོང་ཅན་ཤེས་ཡོན་ཅན་དེ་ཚོས་ཡང་གུས་བཀུར་བྱེད་དགོས་ཀྱི་ཡོད་རེད་པ། རྒྱལ་སྲས་བྱས་བྱས་ལབ་ཀྱི་རེད་མ་གཏོགས་ད་ལྐུགས་པ་རེད་སྨྱོན་པ་རེད་ག་གེ་ཤེས་ཀྱི་མ་རེད་འཇོན་གྱི་མ་རེད་ཟེར་ལབ་ཡ་ཡོད་མ་རེད་པ། འདི་ནང་བཞིན་རེད་པ། བྱས་ཙང་ཁོ་ཅིག་ཁོ་རང་གི་བསམ་བློ་འཁྱེར་ཕྱོགས་གཅིག་དང་ཆ་རྐྱེན་གཅིག་ལ་བརྟེན་ནས་རྦད་དེ་འགྱུར་ལྡོག་གཏང་གི་འདུག་ག། ཁྱེད་རང་འཁོར་བའི་བཙོན་རར་བསྡད་པའི་ཉམ་ཐག་ཅིག་ཡིན་ནའི་ལས་བདེ་གཤེགས་ཀྱི་སྲས་ཟེར་གི་རེད། ཁྱེད་རང་རྒྱལ་པོའི་སྲས་ལ་སྐྱེ་བ་བླངས་སོང་ན་སྤུ་གུ་ཆུང་ཆུང་ཅིག་ཡིན་ནའི་ལས་བློན་པོའི་ཚོགས་དེ་ཚོ་གོང་དུ་བཀུར་བྱས་ཁྱེད་རང་ལ་ཕྱག་འཚལ་གི་རེད། འོ་འདི་ནང་བཞིན་རེད། དེ་གསུང་གི་ཡོད་རེད། ད་ཡིན་ནའི་མིང་དོན་འཕོ་ཟེར་ཡ་དེ་གཅིག་བྱས་ན་ང་རང་ཚོ་ལ་དགོས་མཁོ་ཞེ་པོ་མེད་ཀྱང་སྲིད། ཡིན་པ་ཡིན་ནའི་དེ་དོན་དངོས་ལ་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོ་ཅིག་ག་རེ་ཞུ་དགོས་རེད། འཇོན་ན་མ་འཇོན་ན་བསམ་བློ་འདི་འདྲ་ཞིག་བཏང་ན་སྤྱི་ཚོགས་ཁོ་རང་ལ་སྐྱིད་པོ་ཞེ་པོ་ཅིག་ཡོང་ས་རེད་པ། མི་གང་གས་བསམ་བློ་འདི་འདྲ་བཏང་ན། ངས་བསམ་བློ་འདི་བཏང་བྱས་ཕར་ནང་ལ་བརྩི་འཇོག་བྱས། ཕར་ནང་གི་བསམ་བློ་བཏང་ནས་ཚུར་ལ་བརྩི་འཇོག་བྱས་ཡོང་དུས་སྤྱི་ཚོགས་ཁོ་རང་ཞི་བདེ་བག་ཕེབས་ཟེར་ཡ་འདི་རང་ཤུགས་ཀྱིས་ཡོང་གི་ཡོད་རེད། ཐ་ན་ང་རང་ཚོ་ཁྱིམ་ཚང་གཅིག་གི་ནང་ལ་ཆ་མཚོན་པ་ཡིན་ནའི་ལས་ད་ག་རང་རེད། ཨ་ནི་ལས་ཀ་བྱེད་སའི་ཁོར་ཡུག་གཅིག་གི་ནང་ལ་ཆ་བཞག་ནས་ད་ག་རང་རེད། རེད་པ། འོ་དེ་ཚོ་དཔེ་མ་སྲིད་པའི་ཡག་པོ་འདུག་ག། བསམ་བློའི་ལྟ་གྲུབ་དེ། དེ་རེད། བྱས་ཙང་དེ་ཡིན་དུས་ད་འདི་ནས་མར་གཙོ་བོ་དེ་ག་རེའི་ཁྱད་ཆོས་གསུང་གི་ཡོད་རེད་ལབ་དུས། རླབས་ཆེ་བའི་བསམ་བློའི་ཁྱད་ཆོས་ཅིག་གསུང་གི་ཡོད་རེད། ངས་རྣམ་པ་ལྷན་རྒྱས་ལ་འདུག་སེ་གཏམ་རྒྱུད་ཅིག་ཞུས་པ་ཡིན་ན། སྔོན་མ་ད་ལྟ་འཕགས་པ་ཐོགས་མེད་འདུག་སེ་ད་ཁོ་རང་གི་སློབ་མ་འཁོར་བཅས་དང་མཉམ་དུ་སྒོམ་སྒྲུབ་གནང་བྱས་བཞུགས་བསྡད་དུས་ཁོ་རང་གི་ཉེ་འཁོར་གྱི་ད་ལུང་པ་དེ་ཚོ་དམག་གིས་བཅོམ་བྱས་ཨ་ནི་འགྲོ་གི་ཡོད་རེད། ཨ་ནི་ག་ལེ་ག་ལེ་ག་ལེ་ལ་རྟ་དམག་དེ་ཚོ་འཕགས་པ་ཐོགས་མེད་བཞུགས་སའི་གི་ཉེ་འཁོར་དེ་ནས་ཚུར་ཨ་ནི་ད་དམག་རྒྱབ་ག་ཡོང་གི་ཡོད་རེད། ཨ་ནི་དམག་དཔོན་དེ་འཕགས་པ་ཐོགས་མེད་འདུག་སེ་འཁྲིས་ལ་ཉེ་བར་བཅར་ཡོང་དུས། ད་འཕགས་པ་ཐོགས་མེད་སེམས་ཞི་བའི་ངང་ནས་ལྷོད་ཤིག་ཁོ་རང་གི་ད་རྩེ་གཅིག་གི་མཉམ་བཞག་ཟེར་ན་མི་འདུག་འོ་དེ་འདྲ་ལ་བཞུགས་བསྡད་ཡོད་རེད། ད་རྦད་དེ་ང་ཚོ་ནང་བཞིན་ཞེད་སྣང་གི་དངངས་སྐྲག་གི་འདར་འབུད་འགྲོ་བྱེད་པའི་བཟོ་འདྲ་ཅིག་དེ་འདྲ་བྱེད་ཀྱི་ཡོད་མ་རེད། ཨ་ནི་དམག་དཔོན་ཡ་མཚན་སྐྱེས་པ་རེད། དམག་དཔོན་ཡ་མཚན་སྐྱེས་བྱས་ཨ་ནི་མི་གང་ག་བྲོས་འགྲོ་གི་ཡོད་རེད། ང་ཚོའི་དམག་ཤུགས་སྟོབས་ཆེ་དྲགས་ཞེད་སྣང་སྐྱེས་ནས་ ཁྱེད་རང་འདུག་སེ་བྲོས་མ་འགྲོ་ཡ་ག་རེ་ཡིན་པ་ལབ་དུས་ཙམ་པ་ཨ་ནི་འཕགས་པ་ཐོགས་མེད་ཀྱིས་དམག་དཔོན་དེ་ཐད་ཀར་བཀའ་མོལ་ཞིག་གསུངས་པ་རེད། ཁྱེད་རང་གིས་དམག་སྐྱོན་ཡ་དེ་དངོས་གནས་བྱས་ན་ཧོབ་སྟེ་བལྟས་ན་དམག་སྐྱོན་གྱི་ཡོད་རེད། མི་གང་ག་བསད་འགྲོ་གི་ཡོད་རེད། ཁྱེད་རང་གི་དགྲ་བོ་ལས་རྣམ་པར་རྒྱལ་བའི་ཚོར་སྣང་འདྲ་པོ་ཅིག་ཡོད་རེད། ཡིན་ནའི་ཁྱེད་རང་གི་དམག་དེ་དགྲ་བོ་མང་རུ་མང་རུ་བཏང་གི་ཡོད་རེད། དེ་རིང་ཐག་ཆོད་ནས་སང་ཉིན་ཁྱེད་རང་ལ་ཁ་གཏད་ལངས་ཡོང་གི་རེད། གནངས་ཉིན་ཐག་ཆོད་ནས་གཞེས་ཉིན་ཀ་ཁ་གཏད་ལངས་ཡོང་གི་རེད། ཁྱེད་རང་གི་དམག་རྒྱག་ཡ་དེ་དགྲ་བོ་ཉུང་རུ་བཏང་ཡ་གི་དམག་ཅིག་མ་རེད། ངས་དེ་དམག་ཞིག་རྒྱག་གི་ཡོད། ངའི་དམག་དེ་ག་རེ་ཡིན་ལབ་སོང་ན་བྱམས་བརྩེའི་དམག་ཡིན། ངས་དགྲ་བོ་དེ་གའི་ཚང་མ་ལ་གྲོགས་ལ་འགྱུར་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། དགྲ་བོ་གྲོགས་ལ་གྱུར་སོང་ན་གཏན་ནས་མེད་པ་ཆགས་འགྲོ་གི་རེད། འདི་བྱམས་བརྩེའི་སྟོབས་ཤུགས་ཀྱིས་འགྱུར་འགྲོ་གི་རེད། བྱས་ཙང་ཁྱེད་རང་མཚོན་ཆ་འཁྱེར་བྱས་དགྲ་བོ་ཉུང་རུ་བཏང་ཐུབ་ཀྱི་མ་རེད་བྱས་བྱས་ད་བདེན་པའི་ཆོས་ཉིད་བཀའ་མོལ་འདི་གསུངས་པ་རེད། ཨ་ནི་དམག་དཔོན་འདི་ལམ་སང་མདུང་འདི་སྤར་རའི་ནང་ནས་མར་ཤོར་བྱས་འཕགས་པ་ཐོགས་མེད་ལ་ཐད་ཀར་ད་མགོ་སྒུར་བ་ཟེར་ན་མི་འདུག་སློབ་མ་ལ་ཉར་ཡ། འོ་དེ་འདྲས་ཀྱི་རེ་འདུན་ཞུ་ཡ་ཆགས་པ་རེད་གསུང་གི་ཡོད་རེད། བྱས་ཙང་བྱམས་བརྩེ་ཟེར་ཡ་དེ་དངོས་གནས་སྟོབས་ཤུགས་ཡོད་རེད་པ། མི་ཕར་ནང་ལ་སྙིང་རྗེ་སླེབས་པའི་གཞུག་གུ་ང་རྒྱལ་ལངས་གི་མ་རེད། མི་ཕར་ནང་ལ་སྙིང་རྗེ་སླེབས་པའི་གཞུག་གུ་ཕྲག་དོག་ལངས་གི་མ་རེད། མི་ཕར་ནང་ལ་སྙིང་རྗེ་སླེབས་པའི་གཞུག་གུ་ཨ་ནི་ཁྱེད་རང་དང་ཅིག་མི་ཕར་ནང་དེ་མ་འདོད་པའི་གི་ཅིག་ག་རེ་ལབ་དགོས་རེད། ད་བར་ཐག་བཟོ་འདྲ་དེ་ཡོད་མ་རེད། དེ་འདྲ་ཡིན་དུས་བྱམས་བརྩེ་ཟེར་ཡ་དེ་ལ་ད་སྟོབས་ཤུགས་དེ་འདྲ་ཡོད་རེད། བྱང་ཆུབ་སེམས་ཟེར་ཡ་དེ་རེད་པ། ད་ཁོ་རང་གཙོ་བོ་དེ་ཁྱད་ཆོས་གཉིས་ལས་སྐྱེ་གི་ཡོད་རེད་པ། སྡུག་བསྔལ་མེད་པ་བཟོ་ཡག་གི་རེ་བ་གཅིག་དང་། བདེ་སྐྱིད་དང་འཕྲད་ཡག་གི་རེ་བ་གཅིག་ལ་བརྟེན་བྱས་བྱང་ཆུབ་སེམས་ཟེར་དེ་ཡང་སྒྲུབ་དགོས་ཀྱི་ཡོད་རེད། འོ་དེ་འདྲས་ཟེར་རེད་ཤག་རེད་པ། བྱས་ཙང་འདི་ཚོ་ཚང་མ་འདུག་སེ་ང་རང་ཚོ་བསམ་བཏང་ཡོང་དུས་ད་ང་རང་ཚོས་འདི་ལ་ཅིག་དུས་དང་རྣམ་པ་ཐམས་ཅད་དུ་དགའ་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ག། ལྷག་པར་དུ་ཨ་ནི་ཅིག་ང་རང་ཚོ་ལུས་པོ་ཅིག་བདེ་མ་བདེ་འདྲ་པོ་དང་། སེམས་སྐྱིད་ལ་མ་སྐྱིད་ཟེར་ཡ་འདྲ་པོ་དང་། ལམ་འགྲོ་རྒྱུག་མ་རྒྱུག་ཟེར་ཡ་འདྲ་པོ་དང་། ག་རེ་ཡིན་པ་ཡིན་ནའི་དེ་འདྲས་ཀྱི་བསམ་བློའི་སྟོབས་ཤུགས་ཡོད་པ་ཡིན་ན་ད་ཐད་ཀར་ཐད་ཀར་ལ་ཕར་ཐག་གཅོད་ཐུབ་ཡ་འདྲ་པོ་འདི་འདྲས་ཅིག་ཡོང་གི་འདུག། དེ་ནས་ད་ལྟ་འདི་ཅིག་ཡོད་རེད། ངས་རྣམ་པ་ལྷན་རྒྱས་ལ་ཡང་གཏམ་རྒྱུད་ཅིག་ཞུས་ན། ཉི་མ་ད་ལྟ་རྗེ་སྨོན་ལམ་པའོ། རྗེ་སྨོན་ལམ་པའོ་ཟེར་དུས་ཙམ་པ་ད་འདི་རེད། མཁས་དབང་དགའ་ལྡན་ཁྲི་པ་སྐད་གྲགས་ཆེན་པོ་ཅིག་རེད། ཁོ་རང་གིས་ད་ལྟ་གཏན་ཚིགས་རིག་པ་སྒྲ་ཞུ་བའི་མཚན་ཉིད་རིག་པའི་གི་དཔེ་དེབ་སྐད་གྲགས་ཆེན་མོ་ཞིག་བརྩམས་གནང་ཡོད་རེད། ཚད་མ་རྣམ་འགྲེལ་གྱི་འགྲེལ་པ་ཅིག། འོ་ཁོ་རང་ད་ལྟ་ད་ཉི་མ་ད་ལྟ་ལྷ་སའི་ཇོ་བོ་ར་ཏོ་རྒྱལ་ཟེར་ཡ་དེ་དེ་ནས་བྱུང་བ་རེད་གསུང་གི་འདུག་ག། ཁོ་རང་གི་སྐབས་གཅིག་ལ་ད་ལྟ་ལྷ་སའི་གཙང་པོ་ལུད་འགྲོ་བྱས་ནས་སྐྱིད་ཆུ་ལུད་འགྲོ་བྱས་ནས་ཨ་ནི་འདོད་པ་མང་ཚོགས་ལ་ཉེན་ཁ་ཡོད་རེད། དེ་འདྲའི་སྐབས་ཤིག་ལ་ཨ་ནི་ཁོ་རང་གིས་རྡོ་ཆུང་ཆུང་ཅིག་ཡར་བསྒྲུགས་བྱས་སྨོན་ལམ་བརྒྱབ་འདུག་ག། རྡོ་དེ་ད་ད་ལྟ་བར་དུ་ངས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་འོ་དེ་འདྲས་ཅིག་བསམ་བློ་བཏང་པ་དེ་ཚོ་ལ་བདེན་པའི་མཐུ་འདྲ་པོ་ཅིག་ཡོད་པ་ཡིན་ན་ཨ་ནི་ཆུ་དེ་ལམ་སང་ཕར་རང་ལོག་ལ་གྱུར་ཅིག་ཟེར་ནས་ཨ་ནི་རྡོ་དེ་གཡུགས་པར་གསུངས་འདུག་ག། ཨ་ནི་ལྷ་སའི་སྐྱིད་ཆུ་ཡང་ཁ་ལ་ཉན་བྱས་ལམ་སང་ཕར་ལོག་པར་ཟེར་གྱི་ཡོད་རེད། བྱས་ཙང་རང་བྱུང་ཁམས་ཀྱི་ལས་ཁ་ལ་ཉན་གྱི་ཡོད་རེད། ད་ལྷད་མེད་ཀྱི་ལྷག་བསམ་དང་སེམས་པ་དེ་ཡོད་པ་ཡིན་ན་དེ་བདེན་པ་རང་རེད། དེ་ཚོ་གང་ག་ལོ། འོ་དེ་འདྲས་ཡིན་དུས་ང་རང་ཚོ་ཕ་མ་ལ་ཆ་བཞག་ན་ད་ག་རེད། སོ་སོའི་ཕ་མ། ཕ་མ་ཟེར་ཡ་དེ་བུ་ཕྲུག་དེ་ལ་བརྩེ་བ་སྟོབས་ཆེན་པོ་ཞེ་པོ་ཅིག་སྙིང་རྗེ་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་དུས། བ་ད་སྤུ་གུ་ཅིག་ལྟ་བུ་སྙིང་འདྲ་བོ་གཤག་བཅོས་བྱེད་དགོས་དུས་ཕ་མའི་སྙིང་དགོས་ཡོད་ལབ་ན་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཐད་ཀར་སྦྱིན་པ་བཏང་རྐྱང་རེད། དེ་འདྲས་ཀྱི་སྟོབས་ཤུགས་དང་གཏོང་ཕོད་དེ་ག་ནས་བྱུང་བ་རེད་ལབ་སོང་ན་ཡང་བརྩེ་བ་དང་སྙིང་རྗེ་ཟེར་ཡ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་པ། བྱས་ཙང་ཡིན་བསྡད་དུས་དེ་ཚོ་དངོས་གནས་ཅིག་ཧང་སང་ཡ་གི་ནུས་པ་ཡོད་བསྡད་རྒྱུ། འཛམ་གླིང་སྒང་ལ་ཤུགས་ཆེ་ཤོས་ད་ལྟ་འདི་རེད་ཟེར་གྱི་ཡོད་རེད་པ། རླུང་། འདི་ལས་ཤུགས་ཆེ་ཡོད་པ་དེ་ག་རེ་ལབ་སོང་ན་བསམ་བློའི་སྟོབས་ཤུགས་ཟེར་ཡ་དེ་རེད། སྙིང་རྗེ་བྱམས་བརྩེའི་སྟོབས་ཤུགས། སྙིང་རྗེའི་སྟོབས་ཤུགས། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་བྱང་ཆུབ་སེམས་ཀྱི་སྟོབས་ཤུགས། འོ་ད་དེ་ཚོ་རེད་ཟེར་ལབ་བཞག་ན་འགྲིག་གི་ཡོད་རེད། འོ་ད་དེ་རིང་བྱང་ཆུབ་སེམས་ཀྱི་ཕན་ཡོན་ཞུ་ཡ་དེ་དེ་འདྲ་ཟེར་ཤག། ཨ་ནི་ང་རང་ཚོ་སང་ཉིན་འདི་ནས་མར་དཔེའི་སྒོ་ནས་ཕན་ཡོན་བསྟན་པ་ཟེར་ད་དཔེ་ཁ་ཤས་ཅིག་བཞག་གནང་གི་རེད། འདི་ནས་མར་ཞུ་ཡ་བྱས།